ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་འཛིན་ཡོད་རེད། དེ་རིང་ངའི་བརྙན་ཐུང་འདི་ནང་ལ་ཁྱེད་རང་ཚོ་ལ་ཨིན་ཊྲོ་བཟོ་སྟངས་བསླབ་ཡང་རོགས། ང་རང་ཚོ་བི་ཌི་ཡོ་ག་རེ་བཟོ་བ་ཡིན་ན་ཡང་ང་རང་ཚོ་ཨིན་ཊྲོ་དེ་ངེས་པར་དུ་དགོས་རོགས། ཨིན་ཊྲོ་དེ་སོ་སོ་རང་གི་བྷི་རེན་འདྲ་བོ་ཅིག་རོགས། དེ་འདྲ་སོང་ཙང་ད་ཁྱེད་རང་ཚོ་ཨིན་ཊྲོ་བཟོ་ཡང་བསླབ་ཡང་ད་ཐོག་མ་དེ་ཀའིན་མ་སི་ཊར་ཨོ་པན་བྱེད་རོགས། ཀའིན་མ་སི་ཊར་ཨོ་པན་བྱེད་ཚར་བའི་རྗེས་ལ་ཀྲི་ཨེཊ་ནིའུ་ལ་ཀི་ལིག་བྱེད། ཀྲི་ཨེཊ་ནིའུ་ལ་ཀི་ལིག་བྱེད་ཚར་བའི་རྗེས་ལ་དེ་16.9ཅིག་འོ་དེ་ལ་ཀི་ལིག་བྱེད་རོགས། འདི་བྱས་ཚར་བའི་རྗེས་ལ་ཁྱེད་རང་ཚོ་མི་ཌི་ཡ་དང་མི་ཌི་ཡ་མཐོང་གི་འདུག་ཨ། འོ་དེ་ལ་ཀི་ལིག་བྱེད། ཀི་ལིག་བྱས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཨི་མེ་ཇེས་དང་འོ་དེ་ཀི་ལིག་བྱེད། འདི་ལ་ཀི་ལིག་བྱས་ཚར་བའི་རྗེས་ལ་དེ་པར་དང་པོ་བྷི་ལེག་ཨི་མེ་ཇི་ལ་ཀི་ལིག་བྱེད། དེ་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་སོ་སོ་རང་གི་ཨིན་ཊྲོ་དེ་སེ་ཀེན་ག་ཚོད་བཞག་ཡིན་པ་འོ་དེ་དང་པ་རྒྱག་རོགས་ཟེར། དེ་སེ་ཀེན་བྱུང་ན་སེ་ཀེན་4ཡག་ཤོས་ར་བ་རེད། ད་ལྟ་ངའི་སེ་ཀེན་8དེ་རང་རྣམ་པ་ཚོ་ལ་དཔེ་ཙམ་ཅིག་བྱེད་དུ་ཡིན། འདི་ཚར་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡང་བསྐྱར་གོང་ནས་འདི་ལེ་ཡར་འདུག་ཨ། ལེ་ཡར་དེ་ཀི་ལིག་བྱེད་རོགས། ལེ་ཡར་དེ་ཀི་ལིག་བྱས་ཚར་བའི་རྗེས་ལ་ཨ་ནི་ཁ་ལ་སོ་བ་ཊེགསི་འདུག་ཨ། ཊེགསི་ཐུང་ངུ་དེ་ཊེགསི། འོ་དེ་ཊེགསི་ལ་ཀི་ལིག་བྱེད་རོགས། ཊེགསི་ལ་ཀི་ལིག་བྱས་ཚར་བའི་རྗེས་ཁྱེད་རང་ཚོ་དེ་ད་ཁྱེད་རང་གི་ཨིན་ཊྲོ་གི་མིང་ག་རེ་བཞག་ཡིན་པ། ད་ཁྱེད་རང་ཚོ་བོད་ཡིག་ཨིན་ཇི་ག་རེ་བཞག་ན་འགྲིག་གི་རེད། ད་ཁྱེད་རང་ཚོ་མིང་ག་རེ་བཞག་ཡིན་པ། དཔེ་བཞག་ན་ལྷ་མོ་བདེ་སྐྱིད་ཚོང་མ་འདྲ་བོ་དང་མོག་མོག་ཟ་ཁང་འདྲ་བོ་དང་ཨའུ་ཕ་ཕ་གི་མོག་ད་ཁྱེད་རང་ཚོ་ག་རེ་བཞག་ཡིན། ད་ང་དེ་འདྲ་ཡུ་ཊུབ་ཨིན་ཊྲོ་རེད། དེ་ཁྱེད་རང་ཚོ་རྣམས་ཁྱེད་རང་ཚོ་ལ་ངས་དཔེ་ཙམ་ཅིག་བཞག་ཡིན། དེ་ཁྱེད་རང་ཚོ་ག་རེ་བཞག་ན་ཁྱེད་རང་ཚོ་འདོད་པ་འདྲ་བོ་རེད། ཧ་གོ་སོང་ཨ། འདི་ཚར་ཚར་བའི་རྗེས་ལ་ཨོ་ཁེ་བྱེད་རོགས། ཨོ་ཁེ་བྱས་ཚར་བའི་རྗེས་ལ་དེ་ཡུ་ཊུབ་ཨིན་ཊྲོ་ལ་ཡི་གེ་བཅུག་འདུག་འོ་དེ་དེ་ཛུམ་ཨའུཊ་བྱེད་རོགས། དེ་ཆེན་པོ་བཟོ་རོགས། འདི་དང་མཉམ་དུ་བ་སེ་ཀེན་8ཏག་ཏག་བཞག་འོ་ད་འདི་གང་དང་བ་གཉིས་སེ་ཀེན་8ཏག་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 ཡོད་དེ། Matching ཏག་ཏག་དགོས་རེད་ད། Matching is very important, you know, right? མེ་ཅིང་ཏག་ཏག་བཞག་འོ་ད། འདི་རྗེས་ལ་ཡང་བསྐྱར་ཌབ་བལ་ཨེ་ལ་ཀི་ལིག་བྱེད་རོགས། ཌབ་བལ་ཨེ་ལ་ཀི་ལིག་བྱས་ཚར་བའི་རྗེས་ཁྱེད་རང་ཚོ་དེ་ནང་ལ་ད་ཡི་གེ་གི་ཌི་ཛའིན་མང་པོ་ཞིག་རེད། ཡི་གེ་ཨི་སི་ཊལ་ཡོད། ཡི་གེ་ཨི་སི་ཊལ་མང་པོ་ཡོད་རེད། དེ་ཁྱེད་རང་ཚོ་ཌའུན་ལོཌ་བྱས་ན་ངས་རྟགས་བརྒྱབ་འདུག་འོ་དེ་རྟགས་བརྒྱབ་འོ་དེ་ཀི་ལིག་བྱས་ཁྱེད་རང་ཚོ་དེ་ལ་འདྲ་མི་འདྲ་ཌའུན་ལོཌ་བྱས་རག་གི་རེད། ཁྱེད་རང་གི་ཡི་གེ་གི་བཟོ་ལྟ་འདྲ་མི་འདྲ་ཡོད་རེད་རོ། དེ་ངས་ཀྱི་དེ་ལིག་གོ་ཐིག་རེ་གུ་ལར་ལ་འཇོག་འོ་དེ་ཀི་ལིག་ངས་ཌའུན་ལོཌ་བྱས་བཞག་བཞག་ཡོད་རོ། ད་ཁྱེད་རང་ཚོ་ངས་དཔེ་ཙམ་ཞིག་གཏོང་དགོས་རེད། འདི་ལ་ད་འདྲ་མི་འདྲ་འདུག་ཨ། དེ་མང་པོ་ཞིག་ཡོད་རེད། ཁྱེད་རང་ཚོ་ཡི་གེ་གི་གཟུགས་ག་རེ་ག་ཡི་འདུག་འོ་དེ་ག་རེ་ག་ན་འོ་དེ་ཌའུན་ལོཌ་བྱས་རེད། གཉིས་པ་དེ་ཁྱེད་རང་ཚོ་དེ་རིང་བི་ཌི་ཡོ་ཏོག་ཙམ་རིང་པོ་ཆགས་ས་རེད། གལ་སྲིད་ཁྱེད་རང་ཚོ་བི་ཌི་ཡོ་དེ་ཨ་ནི་ངས་དགོངས་འགལ་མེད་པ་ཞུ། ཨ་ནི་མགོ་ནས་མཐའ་མ་དུ་A to Z ཡག་པོ་ཅིག་བལྟ་ལོ། ཨ་ནི་ཁྱེད་རང་ཚོ་ཡག་པོ་ཤེས་རེད། ཌའུན་ལོཌ་བྱེད་དགོས་ཚང་མ་དེ་སེན་སི་ཊིབ་ནང་སླེབས་འགྲོ་གི་རེད་བ། ཨ་ནི་ད་ལྟ་ངས་ལི་ཁི་གོ་ཐིག་ལ་ངས་ཌའུན་ལོཌ་བྱེད་དགོས་འདི་ཏག་ཏག་སླེབས་འདུག་ཨ། འདི་ངས་ད་ལྟ་ང་རང་ཡུ་ཊུབ་ཨིན་ཊྲོ་གི་ད་ལྟ་འདི་ཌི་ཛའིན་བྱེད་དུས་སི་ཊལ་བྱེད་དུས་ངས་དམ་པ་རྒྱན་རེད་བ། ངས་བཅུ་ཞིང་། འདི་ཚར་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ཡང་བསྐྱར་ལེ་ཡར་ལ་བསྒྱུར་རོགས། ལེ་ཡར་ལ་འགྲོ་ཚར་བའི་རྗེས་ལ་མི་འདུག་ཡ། ཡང་བསྐྱར་དེ་མི་ཌི་ཡ་དང་མི་ཌི་ཡ་ལ་ཀི་ལིག་བྱེད་རོགས། མི་ཌི་ཡ་ལ་ཀི་ལིག་བྱས་ཚར་བའི་རྗེས་ཁྱེད་རང་ཚོ་པར་ཅིག་དང་པ་རྒྱག་པ་ལ་ཁྱེད་རང་ཚོ་པར་ཁྱེད་རང་ཚོ་ག་རེ་འདོད་པ་འདུག་ད་འདི་དེ་ཌའུན་ལོཌ་བྱས་ན་འགྲིག་གི་རེད་ད། ད་ལྟ་ངའི་འདི་པར་དེ་ག་རེ་ལབ་འདུག་གསུངས་པ་དེ་དེ་སི་ཉག་ཁོང་རུ་བཅོས། འདི་ང་རང་རང་གི་ཌའུན་ལོཌ་བྱེད་ཀྱི་ཡོད་རེད་ད་ཡང་། ཨ་ནི་ཁྱེད་རང་ཚོ་ག་རེ་འདོད་པ་འདུག་འོ་དེ་ཌའུན་ལོཌ་བྱེད་རོགས། དེ་འདིའི་རྒྱུ་མཚན་ག་རེ་ལབ་ཚུལ་མ་ཉན། འདིའི་བ་སེ་ཀེན་8ཏག་ཏག་བཞག་སེ་ཀེན་8ཏག་ཏག་བཞག་དེ་སེ་ཀེན་8བཞག་འོ་ད། ཨ་ནི་པར་དེ་དེ་ཆེན་པོ་བཟོ་རོགས། ཡི་གེ་གང་ཚང་ཀོ་ཝར་ཨབ་བྱེད། འོ་སེ་ཡི་གེ་དེ་ཚོ་འོ་དེ་གང་ཚང་ཀོ་ཝར་ཨབ་བྱེད། ཨ་ནི་ད་པར་དེ་ཡི་གེ་ནང་ཐིམ་དུ་འགྱུར་རོགས་བྱོས། འདི་ཚར་ཚར་བའི་རྗེས་ལ་ཨ་ནི་ཡང་ཁྱེད་རང་ཚོ་ཀོ་པིང་ལ་བསྒྱུར་རོགས། དང་པོ་ངས་པར་དེ་ཀི་ལིག་བྱས། པར་ལ་ཀི་ལིག་བྱས་ཚར་ཀོ་པིང་ལ་ཀི་ལིག་བྱས་ཚར་བའི་རྗེས་ལ་ཨ་ནི་མཱསྐ་ཨོན་བྱས། མཱསྐ་ཨོན་བྱས་པའི་རྗེས་ཤེབ་དང་དེ་དང་པོ་གཉིས་པ་བརྒྱབ་སོང་། འོ་དེ་དང་པོ་བརྒྱབ་ཤོག་ཨ་ནི་དེ་དང་པོ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ཡང་བསྐྱར་དེ་པར་ལ་ཀི་ལིག་བྱས། ཡང་བསྐྱར་མགོ་ནས་ཀོ་པིང་ལ་ཀི་ལིག་བྱེད་རོགས། ཀོ་པིང་ལ་ཀི་ལིག་བྱས་ཧྥི་དར་ལ་ཅིག་མི་འདུག་འོ་དེ་དེ་ཏག་ཏག་བཞག་དེ་ག་ལ་ན་ཀ་ཊིང་གཏུབ་རྒྱུ་ཡོད། གཏུབ་རྒྱུ་ཡག་པོ་ཞེ་དྲག་ཧ་གོ་མ་རེད། གཏུབ་རྒྱུ་ཡག་པོ་མ་མཐོང་བ་ཡིན་ན་འདི་དེ་སྙིང་རྗེ་མོ་རེད། ད་དུས་གསུམ་པ་ཁོང་གལ་སྲིད་མ་གཏུབ་པ་ཡིན་ན་ཁ་ལོ་བར་འདི་འདྲའི་རང་བཞག་བཞག་པ་ཡིན་ན་ཡང་ཡག་པོ་ཞེ་དྲག་ཡོད་མ་རེད་བ་སེ། ང་ཚོ་ཞིབ་ཞིབ་བྱས་ཁྱེད་རང་ཚོ་ག་ཚོད་བྱས་ན་ཁྱེད་རང་ཚོ་འདོད་པ་རེད་བ་རེད། ད་དེ་ནས་སོང་ཙང་འདི་དང་མཉམ་དུ་ཁྱེད་རང་ཚོ་ཡང་བསྐྱར་མགོ་ནས་ག་ས་འདི་པར་ལ་ཀི་ལིག་བྱེད་རོགས། པར་ལ་ཀི་ལིག་བྱེད་ས་ཕར་ལྡེ་མིག་མཐོང་འདུག་ལྡེ་མིག་ལ་ཀི་ལིག་བྱེད་རོགས། ལྡེ་མིག་ལ་ཀི་ལིག་བྱས་ཚར་བའི་རྗེས་ལ་ངས་བྱེད་ཀྱི་ནང་བཞིན་བྱེད་ཤོག་ངས་བ་ག་རེ་བྱེད་འདུག་ལྟ་ད། ངས་ག་རེ་བྱེད་འདུག་འོ་འདི་འདྲ་རེད། ཆབ་གཅིག་ཡང་བྱེད་ལོ། གཅིག་གཅིག་ཡང་བྱེད། གཅིག་གཅིག་ཡང་བྱེད་ད། འདི་ཚར་བའི་རྗེས་ལ་ནི་པར་ལག་པའི་གི་མཛུབ་མོ་ལྷོད་ལྷོད་བྱས་ནས་པར་མར་ལྷོད་བྱས་ཕར་གཡས་དུ་བཞག་བཞག་འོ་སེ་སེ་ཀེན་8ཏག་ཏག་འགོར་ད་ཡང་། ད་དེ་བཞིན་རྒྱུ་མཚན་དྲིལ་བུ་རབ་དེ་འདྲ་རེད། མཐོང་གི་རེད། མཐོང་ཟེར་སྣང་བ་འགྲོ་སོང་དྲང་པོ་བཤད། དཀོན་མཆོག་གསུམ་སྣང་བ་འགྲོ་མ་སོང་དང་སྣང་བ་འགྲོ་བ་ངས་ཧ་གོ་འདུག་ཀོ་མེན་ཊི་དང་ལའིཀ་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། རྒྱབ་སྐྱོར་གནང་རོགས་བྱེད་ལོ། ཁྱེད་རང་ཚོ་ཨ་མའི་གི་བརྩེ་བ་ནང་བཞིན་ངས་ཁྱེད་རང་ཚོ་འདི་འདྲ་རེད་ལབ་གི་ཡོད། ད་དེ་བཞིན་ཡང་ག་པར་ལ་ཀི་ལིག་བྱེད་རོགས། པར་དེ་ཀི་ལིག་བྱས་སོང་བ་ལ་བྷི་ལེན་ཌིང་ལ་ཞིག་འདུག་བྷི་ལེན་ཌིང་ལ་ཀི་ལིག་བྱེད་རོགས། བྷི་ལེན་ཌིང་ལ་ཀི་ལིག་བྱས་ཚར་བའི་རྗེས་ཁྱེད་རང་ཚོ་འདི་ལ་ཨོབ་ཤན་མང་པོ་ཞིག་ར་ཡོད། འདི་ནས་ཁྱེད་རང་ཚོ་ག་རེ་ཀི་ལིག་བྱེད་དེ་མལ་ཊི་པ་ལའི་ལ་ཞིག་འདུག་Multiply ལ་ཀི་ལིག་བྱེད་རོགས། ད་Multiply is very important ལ་འདུག Multiply ལ་ཀི་ལིག་བྱས་ཁོ་རང་གི་འདི་པར་དེ་ཡི་གེ་ནང་ལ་བསྒྱུར་རྒྱུ་གི་བསྒྱུར་བའི་སོར་རྣམ་པར་བསྒྱུར་རོགས། འདི་ཀྱང་ཨོ་འདི་ཚར་ཚར་བའི་རྗེས་ལ་ཨོ་ཁེ་བྱེད། འདི་ཚར་ཚར་བའི་རྗེས་ལ་ཨོ་ཁེ་བྱས་ཚར་བའི་རྗེས་ལ་ནི་ཡང་ག་མགོ་ནས་དེ་ཁྱེད་རང་ཚོ་འདི་ཉག་ཁོང་མཐོང་འདུག་ཡི་གེ་དེ་པར་དེ་ཡི་གེ་ནང་ལ་ཐིམ་རྒྱུར་མཐོང་སོང་། ཡི་ཉག་ཁོང་མཐོང་སོང་། དྲང་པོ་ཞིག་སྣང་བ་འགྲོ་སོང་། སྣང་བ་འགྲོ་མ་སོང་མ་ལབ་ཡང་ཧ་གོ་འདུག་ཡང་ག་མགོ་ནས་ལེ་ཡར་ལ་ཀི་ལིག་བྱེད་འོ་སོང་། ལེ་ཡར་ལ་ཀི་ལིག་བྱས་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་ཡང་ག་དེ་གར་སོང་། འདི་མི་ཌི་ཡ་ལ་བསྒྱུར་འོ་སེ་མི་ཌི་ཡ་ལ། འདི་ལ་ཁྱེད་རང་ཚོ་བི་ཌི་ཡོ་ཅིག་དང་པོ་རྒྱག་པ་དེ་བི་ཌི་ཡོ་དེ་ཌའུན་ལོཌ་བྱེད་ས་དེ་ད་ཁ་ལོ་ད་ཝིཌ་མེཊ་འདི་རིགས་ཡོད་རེད་ར། ཝིཌ་མེཊ་གི་ཚེ་ཨེབ་དེ་ཡང་པི་ལེ་སི་ཊོར་མ་ཌའུན་ལོཌ་བྱེད་དེ་ཞེ་དྲག་ཡག་པོ་ཡོད་མ་རེད་ཡང་། ཁྱེད་རང་ཚོ་ག་བ་ནས་ཌའུན་ལོཌ་བྱས་ན་ཁྱེད་རང་ཚོ་འདོད་པ་བྱེད་རོགས། འདི་ལ་ད་ཁ་ལ་འདིའི་བི་ཌི་ཡོ་གི་མིང་ལ་Practical Video Effect ལབ་རེད། འདི་ཁྱེད་རང་ཚོ་ཝིཌ་མེཊ་དེ་ཌའུན་ལོཌ་བྱས་རེད། གལ་སྲིད་ཁྱེད་རང་ཚོ་ཧ་གོ་ཡ་ཐུབ་པ་ཡོད་པ་ཡིན་ན་ང་ལབ་ར། ཀོ་མེན་ཊི་སྤྲད་ར། འདི་ཨེབ་དེ་སྐོར་ལ་ལབ་ར། ངས་མ་འགྲེལ་བཤད་ཏག་ཏག་རྒྱག་རོགས། དེ་ཚར་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་འདི་ག་རེ་ཟ། འདི་བི་ཌི་ཡོ་དེ་དང་པོ་བརྒྱབ། ཨ་ནི་ཏག་ཏག་ཅིག་ད་ནི་དེ་ཡིན་གློག་དེ་ད་ལྟ་ཝེ་ཆུང་ཆུང་རུ་གློག་ཅིག་སླེབས་འདུག་དེ་ཕར་ཕྱོགས་འདི་གཡས་ཕྱོགས་ནས་མར་སླེབས་འདུག་དེ་ཞིག་ཡང་འོ་དེ་ཡོད་མ་རེད། དེ་དེ་ན་ངས་རོ་ཊེཊ་བྱེད་དགོས་དེ་ཞུ་བ། དང་པོ་ཉིད་ལ་ཏིས་ཁ་ལ་བར་དེ་བྱེད་དགོས་རེད། ཏིས་ཛུམ་ཆེན་པོ་བཏང་དགོས་རེད་ལོ། ཛུམ་ཆེན་པོ་ཏིས་བཏང་དགོས་རེད། ད་ཛུམ་ཆེན་པོ་བཏང་ཚར་བའི་རྗེས་ལ་ནི། ཁོ་རང་གི་ཚད་འདྲ་བོ་ཅིག་ཏག་ཏག་འདྲ་བོ་ཅིག་སླེབས་རེད་ཨའོ་སང་། ཡང་ག་དེ་བི་ཌི་ཡོ་སྒང་ཀི་ལིག་བྱས་ཚར་བའི་རྗེས་ལ་རོ་ཊེཊ་ཏིས་འགྲོ་དེ་རོ་ཊེཊ་རོ་ཊེཊ་དེ་ཁ་ཅིག་ནི་དེ་གློག་དེ་ཕར་ཕྱོགས་ནས་མར་སླེབས་ཀྱི་དབྱིངས་བྱས་འདུག་འགྱུར་སོང་ཁོ། ཁ་ལོ་དེ་ཁོ་ཕྱོགས་འགྱུར་སོང་། འོ་དེ་འདྲའི་མཉམ་དུ་ད་དེ་འདྲའི་ཡི་གེ་དང་མཉམ་དུ་གློག་དེ་འདོན་པ་ཡིན་ན་དེ་ཨིན་ཊྲོ་ཡི་ཉག་ཁོ་རང་མཐོང་གི་རེད་བ། འདི་ཚར་ཚར་བའི་རྗེས་ལ་ཁྱེད་རང་ཚོ་ག་རེ་བྱེད་ཡ་རེད་ལབ་དུས་ཙམ་པ་དེ་ཡང་ག་དེ་བི་ཌི་ཡོ་དེ་སྒང་ཀི་ལིག་བྱེད་ར། ཀི་ལིག་བྱས་ཚར་བའི་རྗེས་ལ་ཨ་ནི་བྷི་ལེན་ཌིང་ཡོད། བྷི་ལེན་ཌིང་འདི་སྔོན་ནང་བཞིན་རེད། ད་བྷི་ལེན་ཌིང་ལ་ཀི་ལིག་བྱས། བྷི་ལེན་ཌིང་ལ་ཀི་ལིག་བྱས་ཚར་བའི་རྗེས་ལ་མལ་ཊི་པི་ལའི་མནན་ཡ་མ་རེད། ད་སི་ཀི་རིན་ལ་མནན་ཡ་མ་རེད། ད་སི་ཀི་རིན་ལ་མནན་ན་འདི་འདྲའི་རོ་ཅིག་མཐོང་གི་རེད། ཁྱེད་རང་ཚོ་མཐོང་སོང་། མཐོང་སོང་ཨ། སྙིང་རྗེ་མོ་འདུག་ཨ། སྙིང་རྗེ་མོ་འདུག་མི་འདུག་ཡང་དྲང་པོ་བཤད། ཨོ་ཝར་ལེ་དང་མལ་ཊི་པི་ལའི་དེ་ཚོ་ཨོ་ཝར་ལེ་དང་མལ་ཊི་པི་ལའི་དེ་བྱས་མ་རེད། སི་ཀི་རིན་ལ་ཀི་ལིག་བྱས་རེད། སི་ཀི་རིན་སི་ཀི་རིན་ལ་ཀི་ལིག་བྱས་རེད། ད་ཡང་གི་ཀུན་ནན་ཏན་ལབ་ཀྱི་ཡོད། ད་ཁྱེད་རང་ཚོ་མགོ་ཚོས་ཅིག་ད། དེ་ཚར་བའི་རྗེས་ལ་ནི་ད་རི་ཛལ་འདི་འདྲ་རེད་བ་ཅིག་ར། ཨ་མ་གི་བསད་སོང་། དཀོན་མཆོག་གསུམ་བསད་སོང་། ད་འདི་དངོས་གནས་བསད་དགོས། འཛམ་གླིང་སྒང་ན་རྙོག་དྲ་འདི་ཡིས་བཟོ་དགོས་པ་རེད་ལེ། བོད་ཀྱི་མར་བོད་ཀྱི་པི་ཡོར་མར་ཡོད་འདི་ནང་བཞིན་འདུག་ད་འདི་སོ་སོ་རང་གི་དེ་ཡང་འདི་ཏིས་ལྟ་ནས་ཡག་པོ་ཅིག་ཡག་པོ་ཅིག་བྲིས་ར། ཆ་ཆེ་ད་ཁ་ལོ་ཚང་མ་ཚང་མ་མེ་ཅིང་ཏག་ཏག་ཅིག་ཡག་པོ་ཅིག་བྲིས་དགོས། ད་འོ་སང་ད་འདི་ཞེ་དྲག་སྙིང་རྗེ་མོ་མཐོང་གི་མི་འདུག་འདི་སང་དང་པོ་ཉིད་དང་པོ་ཡག་ཤོས་རེད་འདུག་དང་པོ་ཉིད་ཡག་ཤོས་རེད་འདུག་དང་པོ་ཉིད་དང་པོ་བཞག་ཡིན་ད་ང་ད། དེ་ཁྱེད་རང་ཚོ་ག་འདྲ་ཡག་འདུག་ཁྱེད་རང་ཚོ་སོ་སོ་རང་གི་འདོད་པའི་ངང་ནས་ག་འདྲ་བཟོ་འདུག་འོ་དེ་ལྟ་ལོ། ན་འདི་ཚར་ཚར་བའི་རྗེས་ལ་ད་ཡིན་ཉག་ཁོང་རུ་ཆགས་སོང་ཨ། འདི་ཚར་ཚར་བའི་རྗེས་ལ་ཡིན་གི་ཁྱེད་རང་ཚོ་འདི་ག་རེ་ཟ། འདི་བི་ཌི་ཡོ་བརྗེ་བ་འདི་པྲེག་ཊི་ཀལ་བི་ཌི་ཡོ་འོ་དེ་སྒང་ཀི་ལིག་བྱས་སེ་ཀེན་གྱི་ཏག་ཏག་གཏུབ་ཤོག་ཨ། ཕ་འཇམ་རྩེ་མཐོང་འདུག་འཇམ་རྩེ་འཇམ་རྩེ་ངས་རྟགས་བརྒྱབ་འདུག་འཇམ་རྩེ། འཇམ་རྩེ་མཐོང་འདུག་འོ་དེ་རྒྱུག་ར། འཇམ་རྩེ་ལ་ཀི་ལིག་བྱས། དེ་རྗེས་ལ་trim to right of playhead ལབ་འདུག་འོ་དེ་ལ་ཀི་ལིག་བྱས། ཁོ་རང་སེ་ཀེན་གྱི་ཏག་ཏག་གཏུབ་ཡ་རེད། ད་ཁྱེད་རང་ཚོ་ཨིན་ཊྲོ་གི་ཚད་ག་ཚོད་རེད་འོ་དེ་ཏག་ཏག་གཏུབ་ཡ་རེད། ད་དྲང་པོ་བཤད་ན། དེ་ཚར་ཚར་བྱས་ཁྱེད་རང་ཨོ་ཌི་ཡོ་བསྒྱུར་ར། ཨོ་ཌི་ཡོ་འགྲོ་ཚར་བྱས་ད་ཁྱེད་རང་ཨིན་ཊྲོ་བྱེད་དེ་མིའུ་ཟིག་དགོས་ར། ཡང་མིའུ་ཟིག་དེ་ཡང་ངེས་པར་དུ་དགོས་ར། དེ་བྱས་ན་གལ་སྲིད་ཁྱེད་རང་ཚོ་མིའུ་ཟིག་དེ་འདི་ཌའུན་ལོཌ་བྱས་ཡོད་པ་ན་ངས་དེ་འདི་ཀི་ལིག་བཏོན་སོང་། ཕར་ལ་ངས་གློག་པང་རོ་ཚིག་ཚིག་བྱས་སོང་། འོ་དེ་ནང་ཁྱེད་རང་ཚོ་ཌའུན་ལོཌ་བྱས་ར། འདི་མ་ཡིན་པ་ཁྱེད་རང་ཚོ་མིའུ་ཟིག་ཁྱེད་སོ་སོ་རང་གི་མིའུ་ཟིག་བླུགས་ན་འགྲིག་གི་རེད། ཡང་འདི་ལ་ཏིས་ཉེན་ཁ་ག་རེ་ཡོད་ལབ་དུས་ཙམ་པ་ཡང་ཀོ་པི་རའིཊ་སྟེར་གི་ཉེན་ཁ་རེད། ད་འདི་ངས་ད་ལྟ་འདི་ཨེབ་དེ་གི་ནང་ལ་མིའུ་ཟིག་ཡོད་ཚང་མ་འདི་ཀོ་པི་རའིཊ་དམིགས་བསལ་ཡོད་མ་རེད། འདི་ཡག་པོ་རོ་བྱོས་རོགས། འདི་ཁྱེད་རང་ཚོ་མིའུ་ཟིག་མང་པོ་དང་པོ་མང་པོ་ཡོད་རེད། འདི་ལས་ཁྱེད་རང་ཚོ་ག་རེ་དགོས་ན་ཁྱེད་རང་ཚོ་ག་རེ་དགོས་ན་རོགས་ཡོད་རེད། འདི་ས་སོ་ཆེ་ལ་ངས་འདི་ད་འདི་ལས་མང་པོ་ཡོད་རེད། Music SFX Recorded Songs འདི་མང་པོ། སོང་ཟེར་ན་ཁྱེད་རང་སོ་སོ་རང་གི་མིའུ་ཟིག་དེ་ཡོད་རེད། ད་ལྟ་ངས་ཌའུན་ལོཌ་བྱེད་དགོས་ཚང་མ་མིའུ་ཟིག་དང་འདི་ཚོ་ཚང་མ་མིའུ་ཟིག་འདི་ནང་ལ་ཡོད་རེད། ཌའུན་ལོཌ་བྱེད་དགོས་འདི་ཚོ་མང་ཆེ་ཡོད། འདི་ས་སོ་ཆེ་ལ་ཏག་ཏག་ཅིག་ཡག་པོ་སེ་ཀེན་གྱི་ཏག་ཏག་བྱས་ཏེ་ཊྲིམ་བྱས་བ། Trim to right play of head ཡག་པོ་བྱས་ནས་མིའུ་ཟིག་གང་ནེམ་དེ་བྱས་ཏེ་སེ་ཀེན་གྱི་ཏག་ཏག་གཏུབ་ཤོག་འདི་ཚོ་ས་སོ་ཆེ་ལ་ཡང་ཁྱེད་རང་ཚོ་ཕ་སེ་ཊིང་ལ་བསྒྱུར་ར། ངས་ག་རེ་ག་རེ་ཨོ་ཌི་ཡོ་ལ་ཀི་ལིག་བྱས་ཚར་བའི་རྗེས་ལ་དེ་ཕ་དེ་ཀི་ལིག་ཕ་དེ་ལ་ཀི་ལིག་བྱས། འདི་རྗེས་ལ་ཡང་ག་དེ་བ་དེ་ཀི་ལིག་བྱས། Android Project ལ་ཀི་ལིག་བྱས། འདི་ཚར་ཚར་བའི་རྗེས་ལ་ངས་བྱེད་དགོས་ན་ཤེས་བྱས་ཏེ་ཁྱེད་རང་ཚོ་ཧ་གོ་རོགས། བི་ཌི་ཡོ་ལ་ཀི་ལིག་བྱས། ཀི་ལིག་བྱས་ཚར་བའི་རྗེས་ལ་ཡང་ག་དེ་འོ་དེ་ཀི་ལིག་བྱས། འདི་རྗེས་ལ་Android Project ལ་ཀི་ལིག་བྱས། འདི་གི་དེ་རི་ཛན་འདྲ་བོ་ག་རེ་ཡོད་ལབ་ཚང་མ་ངས་ཁྱེད་རང་ཚོ་འགྲེལ་བཤད་སྐྱོན་རོགས། འབྲི་གུ་ར་ག་རེ་ཡོད་རེད་ལབ་ཙམ་པ། ད་དཔེ་བཞག་ན་འདི་འབྲི་གུ་ར་ག་རེ་ཡོད་རེད་ལབ་ཙམ་པ། དང་པོ་ཉིད་ལ་ནི་བི་ཌི་ཡོ་དེ་འགོ་ཚུགས་དུས་ཙམ་པ་ནག་ཧུབ་ཧུབ་ནས་ཝེ་ཆིང་ཆིང་བྱས་མཇུག་བསྡུ་དུས་ཙམ་པ་ནག་ཧུབ་ཧུབ་འདྲ་བོ་འདི་འདྲ་ཆགས་པ་རེད། གལ་སྲིད་ཨོ་ཌི་ཡོ་དེ་དང་འདྲ་སྐད་ཆུང་ཆུང་ནས་ཆེན་པོ་བྱས་ཏེ་ཆུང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 ་ཆགས་འགྲོ་བ་རེད། དེ་ཚབ་ཆ་ཁྱེད་རང་ཚོ་སྐད་ཆེན་པོ་དགོས་ཀྱི་ཡོད་པས་ན་ནི་ངས་ཡིན་ད་འདི་ལབ་སོང་། ད་ནི་རྟགས་བརྒྱབ་སོང་། འོ་དེ་ཏག་ཏག་བྱས་ཧ་སོང་། ངས་ཡ་ལ་བཞག་སྐད་ཁྱེད་རང་གི་དེ་མིའུ་ཟིག་ཨིན་ཊྲོ་གི་མིའུ་ཟིག་དེ་ཆེན་པོ་ར་བ་ཆགས་ཡོད་ར་འོ་སོང་། གལ་སྲིད་ཁྱེད་རང་ཚོ་འདི་ལས་སྐད་ཆེ་བ་དགོས་ཀྱི་ཡོད་པས་ན་ཡང་ག་འདི་ཨོ་ཌི་ཡོ་དེ་འཇོག་ཨོ་ཌི་ཡོ་དེ་ཀི་ལིག་བྱས། ཨོ་ཌི་ཡོ་དེ་ཀི་ལིག་བྱས་ཡིན་པས། ཨོ་ཌི་ཡོ་དེ་ཀི་ལིག་བྱས་ར། ཨོ་ཌི་ཡོ་དེ་ཀི་ལིག་བྱས། བི་ཌི་ཡོ་དེ་ཀི་ལིག་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ཕར་སའིཌ་མཐོང་གི་འདུག་འོ་འདི་ལ། ཕར་200ཐམ་པ་བཞག་ངས་ག་རེ་བྱས་འདུག་ཏག་ཏག་བཞག་བི་ཌི་ཡོ་བ་དེ་མར་འཐེན་ཤོག་200ཏག་ཏག་བཞག་ཧ་གོ་སོང་ཨ། འདི་ཚར་ཚར་བའི་རྗེས་ལ་ནི་ཨ་མ་མ་ཡག་པོ་མཐོང་གི་འདུག་ད་ཡིན་ཡག་ཁོ་རང་མཐོང་སོང་། ཡིན་ཡག་ཁོ་རང་ཆགས་སོང་། ཁྱེད་རང་ཚོ་སྣང་བ་འགྲོ་སོང་ཨ། དྲང་པོ་བཤད་སྣང་བ་འགྲོ་ན་འགྲོ་སོང་ལབ། འགྲོ་མ་འགྲོ་མ་སོང་ལབ། ཀོ་མེན་ཊི་ངེས་པར་དུ་སྤྲད་ཨ་ལོ། འདི་ཚར་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་སེབ་བྱེད་རོགས། བི་ཌི་ཡོ་དེ་སེབ་བྱེད། སེབ་བྱས་ཚར་བའི་རྗེས་ལ་ཁྱེད་རང་ཚོ་ད་འདི་ལ་བི་ཌི་ཡོ་གི་རི་ཛོ་ལུ་ཤན་དེ་བི་ཌི་ཡོ་གི་ཀོ་ལི་ཊི་དེ་ཚོ་རོགས། 1080 pixel, 720 pixel, 540 pixel, 480 pixel, 360 pixel མང་པོ་ཡོད་རེད། ད་ང་མི་ནི་མམ་1440 pixel དེ་ཌའུན་ལོཌ་བྱེད་ཀྱི་ཡོད། དེ་ཁྱེད་རང་ཚོ་1080 pixel ག་རེ་བྱེད་ན་འགྲིག་གོ། དེ་འདི་མཉམ་དུ་ལོ་ཨེན་ཧའི་ཅིག་འདུག་འདི་ནི་ཁྱེད་རང་ཧའི་ལ་བཞག་འོ་བསམ། བི་ཌི་ཡོ་གི་ཀོ་ལི་ཊི་ག་རེ་ཚོ་ནས་ཡག་པོ་རུ་ལེགས་ར་འོ་བསམ། ཨ་ནི་འདི་ཚར་ཚར་བའི་རྗེས་ལ་ནི་ཁྱེད་རང་ཚོ་ག་རེ་བྱེད་ཡ་རེད་ལབ་དུས་ཙམ་པ་ད་སེབ་བྱེད། ད་ཐ་མ་སེབ་བྱས་ཚར་བའི་རྗེས་ལ་ད་མཇུག་བསྡུས་ཚར་བ་ཡིན། འདི་ཡག་པོ་རོ། ད་འདི་འདྲ་རོ་ཞིག་རེད། དེ་གལ་སྲིད་ཁྱེད་རང་ཚོ་བི་ཌི་ཡོ་སྣང་བ་འགྲོ་བ་ན་ནི་subscribe, like and share བྱེད། གལ་སྲིད་ཁྱེད་རང་ཚོ་སེམས་པ་སྐྱིད་པོ་ཡོད་ན་subscribe, like and share བྱེད། སེམས་པ་སྐྱིད་པོ་མེད་པ་ན་subscribe, like and share བྱེད་ར། ཁྱེད་རང་ཚོ་འདོད་པ་ག་རེ་འདུག་འོ་ད་ག་རང་བྱེད་ཤོག་ལོ། གང་ཅི་subscribe ངེས་པར་དུ་དགོས་འདུག་ད་ལོ། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་པ་ཡིན་ན་ངས་མང་པོ་བི་ཌི་ཡོ་འདི་འདྲ་མང་པོ་བཟོ་ཡ་ཡིན།